རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་11དང་ཕྱི་ལོ་2024ལོའི་ཟླ་བ་4པའི་ཚེས་19རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན་མགོན་པོ་གང་ཉིད་མཆོག་ནས་དགའ་ལྡན་ལྷ་བརྒྱ་མའི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་བོད་བསྟན་སྲིད་ཀྱི་དོན་དུ་མཛད་རྗེས་ཆེན་པོ་བཞག་ཡོད་པ་དང་། དེང་གི་གཉན་འཕྲང་ཅན་གྱི་དུས་སྐབས་འདིར་མགོན་པོ་གང་ཉིད་མཆོག་ནས་བསྟན་འགྲོ་སྤྱི་དང་བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་མཛད་འཕྲིན་བསྐྱངས་གནང་མཛད་པའི་སྐོར་བཀའ་སྩལ་བ་དང་སྦྲགས། མཚན་ལམ་དུ་མགོན་པོ་གང་ཉིད་མཆོག་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་སྐྱེ་ཡིན་པ་གསལ་པོར་མཁྱེན་རྟོགས་ཐུབ་ཡོད་པ་ཡང་སེ་བཀའ་གནང་སྟེ། མུ་མཐུད་ལོ་ངོ་100ལྷག་སྐུ་འཚོ་བཞུགས་མཛད་དེ་བསྟན་པའི་ཞབས་འདེགས་བསྒྲུབ་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་པ་དེ་ང་གསལ་པོ་ཞེ་པོ་ཅིག་དྲན་ཡོང་གི། བྱས་ཙང་སྔར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་དངོས་གནས་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་དཔེ་མཛད་རྗེས་ཆེན་པོ་བཞག་པ་རེད། ཨ་ནི་ད་དུས་ཚོད་འདི་འདྲ་ཅིག་ཁ་ཐུག་དེ་སྐྱེ་ས་ཕ་ཡུལ་མདོ་སྨད་ཨ་མདོ་ཕྱོགས་ནས་ཡིན་བསྡད་པ་ཅིག་གིས་གང་ལྟར་ཤེས་པའི་རྒྱུད་དེ། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་ཤེས་པའི་རྒྱུད་ཡིན་བསྡད་པ་ཕལ་ཆེར་གསལ་པོ་རེད། བྱས་ཙང་ད་ཕན་ཆད་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བོད་ཀྱི་པའི་གཉིད་ལམ་ལ་གསལ་པོ་ཞེ་པོ་བྱུང་གི། ང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་པ་དེ་གསལ་པོ་ཞེ་པོ་བྱུང་གི། བྱས་ཙང་ཨ་ནི་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ཨ་ནི་ཁྱེད་རང་ཚོས་གང་ལྟར་པའི་བསམ་བློའི་ནང་ལ་ཡ་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཁྲིད་དེ་མཉམ་དུ་ལ་ཡོད་བསམ་པ་ཅིག་གིས་ཨ་ནི་ཧུར་ཐག་བྱེད་ཤོག་ཨ། ཨ་ནི་ཚང་མ་ལོག་ལ་བློ་བདེ་པོ་བྱེད་ཤོག་ཨ། ད་ལྟའི་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་འདུག་བལྟས་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་སྐྱེ་བ་དེ་ཡི་ཐོག་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་ཡི་འདི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་གོ་སྐབས་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་སྐྱེ་བ་གཅིག་གི་ངོས་ནས་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ལོ་ཕལ་ཆེར་100ལྷག་ཙམ་ཞིག་བསྡད་ཐུབ་ཡག་ཅིག་གི་ཕལ་ཆེར་མཚན་མ་འདུག་ད་ལྟ་ལོ་90མཚམས་ལ་སླེབས་ཀྱི་ཡོད་རེད། ལོ་100ལྷག་ཙམ་བརྒྱ་དང་བཅུ་གྲངས་ཤིག་ཕལ་ཆེར་བསྡད་ཐུབ་ཡག་ཅིག་གི་བཟོ་ལྟ་འདུག་ས་དེ་འདྲ་ཡིན་དུས་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཁྱེད་རང་ཚང་མ་ལོག་གིས་ཨ་ནི་ཧུར་ཐག་གནང་ཤོག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་གི་བཙན་གནོན་འོག་གི་དཀའ་སྡུག་སྐོར་ལ་གསར་འགོད་ལྷན་ཚོགས་ཤིག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གསར་འགོད་ལྷན་ཚོགས་ཐོག་ལ། སྔ་ལོར་བོད་ནས་འབྱོར་བའི་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་བཙོན་འཇུག་དང་བཙོན་ཁང་དུ་རྡུང་རྡེག་མནར་གཅོད་བཏང་བའི་བརྒྱུད་རིམ་སོགས་ཀྱི་སྐོར་ལ་གསལ་སྤྲོད་གནང་ཡོད་པ་རེད། རང་ལོ་24ལ་སོན་པའི་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་བ་བརྒྱུད་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་ནས་ཡིན་པ་དང་། དེ་སྔ་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་21ཉིན་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་ནས་ལག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱར་ཏེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བར་ལོ་3གྱི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཕྱི་ལོ་2018ལོའི་ཟླ་བ་10པའི་ཚེས་21ཉིན་གློད་གྲོལ་ཐོབ་ཡོད་པ་རེད། ན་ཁོ་ཚོ་རྣམས་རང་ལུས་མེ་སྲེག་བཏང་བཏང་དང་། དེ་མ་ཚད་པའི་ད་ལྟ་ལོ་10ཁ་15ཡི་ཁྲིམས་བསྡད་དུ་ཡོད་རེད། དེ་བོད་ཆོལ་ཁ་གསུམ་གི་བོད་ཆོལ་ཁ་གསུམ་གི་ཡིན་ཟིག་གི་ད་བདེ་སྡུག་དང་བོད་ཆོལ་ཁ་གསུམ་གི་སྐད་དང་རིག་གཞུང་གི་ཆེད་དང་རེད་མོ། དེ་ཁོ་ཚོ་ད་སྒེར་གི་ཡིན་ཟིག་གི་མྱིང་རང་དང་ཁོ་ཚོ་ཡིན་ཟིག་གི་ད་ཅིག་མྱིང་འདྲ་དེ་མ་རེད་དེ། འུ་ཅག་གི་ཞིག་གི་ཅིག་རྡོག་རྩ་གཅིག་སྒྲིལ་ཟིག་ཆོལ་ཁ་ཡིན་ཟིག་གི་ཕྱོགས་རིས་ཟིག་མེད་རྒྱུ་དེ་ཞིག་གི་གལ་ཆེན་པོ་ཟིག་རེད་བསམ་གི་ང་། ཁོ་ཚོ་འུ་ཅག་འདི་ཆོ་བཙན་བྱོལ་རིང་ལུགས་ནང་དོན་འདི་ང་འདི་ན་ཞིག་གི་སེམས་སྐྱོ་སོང་། ད་ཡ་མཚན་སྐྱོ་སོང་། དངོས་གནས་དྲང་གནས་ སེམས་སྐྱོ་ནི་འདྲ་འདྲ་ཞིག་དངོས་གནས་སུ་སྐྱོ་གི། དངོས་གནས་དྲང་གནས་སྐྱོ་གི་དེ། དངོས་གནས་ཡིན། དེ་ནས་འདི་ཁོ་ཚོ་དེ་མི་ཟིག་ཁོ་ཚོ་ད་ལྟ་ཁྲིམས་ཁང་ན་ཡོད་དང་ཡོད་བཞིན་པ་དང་ཁོ་ཚོ་འདི་མི་ཟིག་མཐོང་ནས་དངོས་གནས་དྲང་གནས་བཤད་ན་ཁོ་ཚོ་ཅི་འདྲ་སེམས་སྡུག་རྒྱུ་རེད། ཁོ་ཚོ་ད་ལྟ་ཁྲིམས་ཁང་ན་ཡོད་ནི་རེད་དེ། ཁྲིམས་ཁང་ན་ཡོད་དེ། ཁོ་ཚོ་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ནས་འདི་མི་སྡུག་ཟིག་མྱོང་གི་འདུག་ད་རུང་བོད་ཆོལ་ཁ་གསུམ་ང་བོད་པ་ཡིན་ཟེར། ང་ཅག་རྒྱལ་བ་རིན་པོ་ཆེ་ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་ཀ་འཇུག་དགོས་མཇལ་ལ་འཇུག་དགོས་ཟེར་བཤད་གོ་ནི་རེད། ད་ཨ་ཅེ་འདི་ནས་ཆོལ་ཁ་ཆོས་ལུགས་ཟེར་རྩོད་ཚད་ཟེར་རེད། ངི་དངོས་གནས་དྲང་གནས་ཡིན་གོ། དེ་དུས་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ། ད་ཆོལ་ཁ་གི་ཕྱོགས་རིས་ཟེར་མེད་རྒྱུ་དང་། གཙོ་བོ་བཤད་དེ་སོང་ནས་ཨ་ཅག་གི་སྐད་དང་རིག་གཞུང་དང་ངོ་བོ་གཅིག་རེད། གཟའ་འཁོར་འདིའི་ཕྱི་ཚེས་16་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་དང་སྦྲགས་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་རེད། གཏམ་བཟང་གི་གནས་ཚུལ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་འབྲེལ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་རྒྱབ་སྐྱོར་དང་ཆོག་མཆན་བཀའ་འཁྲོལ་གནང་བ་དེས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་གོམ་སྟབས་གལ་ཆེན་ཞིག་ཆགས་ཡོད་སྐོར་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷེན་ཀར་ཏིན་གཙོས་པའི་ཚོགས་མི་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཉིད་གྲོས་ཚོགས་གོང་མའི་ནང་ལ་གཏན་འབེབས་ཐུབ་སླད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བར་ལམ་ནས་བྱང་ཨ་རིར་གཞུང་འབྲེལ་འཚམས་གཟིགས་ཀྱིས་ཕྱི་ཚེས་16་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་བཅས་དང་ལྷན་དུ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷེན་ཀར་ཏིན་མཆོག་དང་། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཡང་ཀིམ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཛེག་ནན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་པྲ་མི་ལ་ཇེ་པཱལ་མཆོག་སོགས་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷེན་ཀར་ཏིན་མཆོག་དང་ལྷན་དུ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་མའི་ནང་ལ་རྒྱབ་སྐྱོར་གཏན་འབེབས་ཐུབ་སླད། མཇུག་སྐྱོང་ལས་དོན་བྱེད་རྒྱུའི་ཐད་ལ་གོ་བསྡུར་ལྷུག་པོ་བྱུང་ཡོད་པ་དང་། ཐེངས་འདིར་ཁྲིམས་འཆར་གྱི་ཚིག་བརྗོད་ཐད་ལ་གྲོས་ཚོགས་འོག་མའི་ནང་ལ་གཏན་འབེབས་གང་བྱུང་བ་གཅིག་མཚུངས་ཡིན་པ་ལས་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། རིང་པོར་མ་འགོར་བར་གྲོས་ཚོགས་གོང་མའི་ནང་ལ་འོས་བསྡུ་གནང་རྒྱུ་ཡིན་པ་རེད་འདུག་ཁྲིམས་འཆར་དེ་ཉིད་ཁྲིམས་སུ་གཏན་འབེབས་ཐུབ་སླད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྒེར་ཁག་ནས་ཨ་རིའི་གྲོས་ཚོགས་འཐུས་མི་དང་འབྲེལ་ཡོད་དཔོན་རིགས་མང་དག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་རིམ་པ་གནང་བཞིན་ཡོད་པ་རེད། གཞི་རྩའི་ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་མེག་ཀོལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེབ་མར་ཀི་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཊོཌ་ཡང་བཅས་ཀྱིས་གྲོས་ཚོགས་སུ་ངོ་སྤྲོད་གནང་བ་ཞིག་ཡིན་པ་དང་། འདི་ལོའི་སྤྱི་ཟླ་2་པའི་ཚེས་15་ཉིན་ཨ་རིའི་གྲོས་ཚོགས་འོག་མ་ནས་ཁྲིམས་འཆར་དེར་ཚད་མཐོའི་མང་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། རྩ་བའི་ཁྲིམས་འཆར་དེས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཨ་རིའི་གཞུང་འབྲེལ་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྒྲིག་འཛུགས་ཀྱི་སྐོར་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུའི་ནུས་པ་ཆེ་རུ་གཏོང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་རྡ་སའི་ཉེ་འཁོར་གྱི་བོད་སློབ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕྱི་ཚེས་15་ཉིན་གོ་པལ་པུར་བོད་ཁྱིམ་སློབ་གྲྭ་དང་། ཕྱི་ཚེས་18་ཉིན་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དང་ཅོན་ཏ་ར་སམ་བྷོ་ཊ་ཉིན་སློབ། ད་ནང་བཞིན་དེ་རིང་རེས་གཟའ་པ་སངས་ཉིན་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་སྦིར་སམ་བྷོ་ཊ་ཉིན་སློབ་བཅས་སོ་སོར་འཚམས་གཟིགས་དང་འབྲེལ། སློབ་གྲྭའི་འཛིན་ཁང་དང་སྡོད་ཁང་། ཁྱིམ་ཚང་། དཔེ་མཛོད། སྡེ་ཚན་ཁག་ཏུ་གཟིགས་སྐོར་དང་གནས་སྟངས་རྒྱུས་ལོན་སོགས་གནང་བ་མ་ཟད། སློབ་གྲྭའི་སློབ་ཕྲུག་དང་དགེ་ལས་སོ་སོར་མཇལ་འཕྲད་ཀྱིས་ལམ་སྟོན་གསུང་བཤད་སོགས་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དབུ་བཞུགས་ཐོག་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་པར་སྐྲུན་ཞུས་པའི་བོད་གཞུང་དགའ་ལྡན་ཕོ་བྲང་སྐོར་གྱི་དཔྱད་རྩོམ་ཕྱོགས་བསྒྲིགས་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། རྩོམ་སྒྲིག་པ་ནཱ་ག་སངས་རྒྱས་བསྟན་དར་ལགས་གཙོ་བཞུགས་གནང་འདུག་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དཔྱད་རྩོམ་ཕྱོགས་བསྒྲིགས་ཞུས་པའི་དཔེ་དེབ་འདི་ལྟ་བུ་བརྒྱུད། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་འཁྱོག་བཤད་བྱེད་བཞིན་པ་དེ་དག་ཁ་གཏད་གཅོག་རྒྱུར་ཕན་ཐོགས་འབྱུང་གི་ཡོད་ལ། མ་འོངས་མི་རབས་གསར་པ་ཚོ་ལ་རང་མི་རིགས་ཀྱི་ལོ་རྒྱུས་ལྟ་ཀློག་དང་ཉམས་ཞིབ་བྱེད་པར་རྒྱུ་ཆ་ལྟ་བུར་འགྱུར་བའི་གནད་འགག་ཆེན་པོ་ཡིན་པ་གསུང་བཤད་གནང་འདུག། དེང་གི་དུས་ལ་རེད་བ། རྒྱ་ནག་གཞུང་གི་ངོས་ནས་ད་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་ད་འཁྱོག་བཤད་མང་པོ་ཞེ་པོ་ཅིག་ད་ཅིག་འཛམ་གླིང་མི་མང་གཅིག་པོ་ཅིག་ལ་མ་རེད། ད་ཅིག་མཁས་པ་དང་ཕྱི་རྒྱལ་གྱི་མཁས་པ་དང་དེ་ནང་བཞིན་ཉམས་ཞིབ་པ་དེ་ཚོ་གི་ཉམས་ཞིབ་ཀྱི་ལངས་ཕྱོགས་དེ་ཚོ་ད་འགྱུར་བ་བཏང་ཡས་ཀྱི་དེ་འདྲས་ཀྱི་ཐབས་ལམ་འདྲ་མིན་ད་ཁོང་ཚོ་གིས་སྤེལ་བའི་ཐོག་ནས་ཅིག་མང་པོ་ཅིག་དེ་འདྲས་ཀྱི་བྱས་བསྡད་པའི་སྐབས་ལ། ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་གི་འོག་ནས་དེ་འདྲས་ཀྱི་དེབ་ གནད་འགག་ཆེན་པོ་དེ་འདྲས་སྟོན་ཐུབ་པ་འདི་ད་ངའི་གི་བསམ་པ་ལ་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། ག་རེ་བྱས་ནས་ཟེར་ན་ད་འདི་མཁས་པ་དང་ཉམས་ཞིབ་པ་ད་ཕྱི་རྒྱལ་ཁབ་ནང་ཡོད་པ་དེ་ཚོ་མང་པོ་ཅིག་གཟུར་གནས་ཀྱི་ཉམས་ཞིབ་པ་དང་མཁས་པ་དེ་འདྲ་ཡོད་རེད། ད་ཁོ་རང་ཚོ་ལ་སོ་སོ་གི་ཉམས་ཞིབ་གནང་པའི་སྐབས་ལ་ཨ་ནི་ཅིག་ཕྱོགས་གཞན་ཞིག་གི་ད་ཅིག་ཉམས་ཞིབ་འདི་ག་རེ་ཅིག་ང་ཚོ་གི་ལྟ་ཚུལ་དང་མཐོང་ཚུལ་དང་གནས་ཚུལ་འདི་སྤྱན་འབུལ་ཞུ་ཡས་ཀྱི་ཁོ་རང་ཚོ་ལ་ད་ང་ཚོ་གི་གནས་ཚུལ་འདི་ཕུལ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་མི་དེ་འདྲ་ཡོང་དུས་འདི་གི་ཐོག་ནས་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཡང་ཨ་ནི་ཡང་མ་འོངས་པ་གི་ང་རང་ཚོ་བོད་རིགས་སོན་རྩ་དེ་ཚོ་ལ་ཡང་ཨ་ནི་ཡང་གཞི་བཞག་ས་ཅིག་མ་འོངས་པ་ལོ་རྒྱུས་ཀྱི་ཐོག་ནས་ད་དཔྱད་ཞིབ་བྱེད་ས་ཀྱི་ཡིག་ཆ་ད་ང་ཚོ་ག་ལབ་དཔེ་དེབ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་འདི་ཞུ་བ་ཡིན། བོད་གཞུང་དགའ་ལྡན་ཕོ་བྲང་སྐོར་གྱི་དཔྱད་རྩོམ་ཕྱོགས་བསྒྲིགས་འདིའི་ནང་ལ་འབུམ་རམས་པ་གཙང་ཕྲུག་རྡོ་ལགས་ཀྱིས་བྲིས་པའི་སྡེ་པ་གཞུང་གི་ལོ་རྒྱུས་སྙིང་རྗེའི་སྣང་བ་ལས་འཕྲོས་ཏེ། དགའ་ལྡན་ཕོ་བྲང་དང་ཧོ་ཤོད་རྒྱལ་ཁང་ཟེར་བའི་གནས་བབ་ལ་དཔྱད་པ་ཞེས་པ་དང་། འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་ཀྱིས་བྲིས་པའི་རྒྱལ་མཆོག་13པ་ཐེངས་གཉིས་ཉེན་གཡོལ་དུ་ཕེབས་པའི་བརྒྱུད་རིམ་ལ་ཞིབ་ལྟ། ད་ནང་བཞིན་འབུམ་རམས་པ་གཉན་ཐར་ལགས་ཀྱིས་བྲིས་པའི་གཞུང་དགའ་ལྡན་ཕོ་བྲང་དུས་ཀྱི་དགེ་ལུགས་པའི་དགོན་སྡེ་མ་ལག་གྲུབ་ཚུལ་གྱི་འགྱུར་ལྡོག་གླེང་བ་ཞེས་དཔྱད་རྩོམ་ཁག་གསུམ་ཕྱོགས་སྒྲིག་ཞུས་པ་ཞིག་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།